ད་དེ་རེད་བ། སྒྲུབ་བྱེད། བསྒྲུབ་བྱ་དེ་སྒྲུབ་བྱེད་ལ་མི་འགྲོ་བ་ག་རེ་བྱེད་འདུག་མདོ་ཕྱི་མ་དེ་དང་ས་བཅུ་པའི་མདོ་གཉིས་པོ་དེ་རེད་བ། དོན་གཅིག་པ་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་བྱེད་པ་དང་དོན་གཅིག་པ་བདེ་གཤེགས་སྙིང་པོས་ཁས་ལེན་གྱི་ཡོད་མ་རེད་བ། རིགས་པ་དེ་བཀོད་པ་རེད་བ། ག་རེ་ཟེར་ན། བདེ་གཤེགས་སྙིང་པོ་རང་གི་ས་བཅུ་པའི་མདོ་ཡིས་ཟིལ་གྱིས་གནོན་བྱེད་ཀྱི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་རེད་ཟེར་གྱི་ཡོད་བ། བདེ་གཤེགས་སྙིང་པོ་དེ་བྱས་པ་རེད་ཟེར་ལབ་པ་ཡིན་ཙང་དེ་ནི་རང་ལུགས་ཀྱི་ད་རྟགས་གསལ་གཏོང་བ་ལ་ད་བྱམས་སྙིང་རྣམ་པར་ཐར་པའི་མདོ་སྡེ་སྔ་ཕྱི་གཉིས་ཀྱིས་ཁྱེད་རང་གིས་ཟིལ་གྱིས་གནོན་བྱེད་ཀྱི་སེམས་བསྐྱེད་དང་རགས་པ་ལྟ་བས་བྱུང་བའི་སེམས་བསྐྱེད་ལ་བཤད་འདུག་དེ་འགྲིག་གི་མ་རེད་ཟེར། མེད་པ་དེ་ག་ཡིན་ཟེར་ན། མདོ་ཡིན་ན་ཕྱི་མ་དེ་སྔོན་ལ་དྲངས་ནས་ད་རང་འགྲེལ་རང་འགྲེལ། དེ་འདྲའི་བྱམས་པ་རྣམ་པར་ཐར་པའི་མདོ་དེ་ཡི་སྐབས་ནས་དེ་ནི་སེམས་བསྐྱེད་དེ་ཡང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་དགོས་རེད་ཟེར། དགོས་དེ་ཟེར་ན་དགོས་ཡིན་པ་ད་མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་ཟེར་བརྟག་དགོས་རེད་བ། ད་དེ་བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་པ་མ་ཡིན་པ་རྒྱུ་མཚན་ག་རེ་བྱེད་འདུག་གཉིས་པོ་དེ་ཟིལ་གྱིས་གནོན་བྱེད་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་མ་བཤད་པར་རགས་པ་ལྟ་ལས་བྱུང་བའི་སེམས་བསྐྱེད་ལ་བཤད་པ་རེད་བ། དེ་སྒྲུབ་དགོས་རེད་བ། ད་སྒྲུབ་པ་ལ་སོ་སོས་སྒྲུབ་ཀྱི་ཡོད་རེད་ཟེར་ན། ད་ནི་རང་འགྲེལ་སྐབས་སུ་མདོ་ཕྱི་མ་དེ་དྲངས་ཡོང་བ་རེད། སྔོན་ལ་ས་བཅུ་པའི་མདོ་ཡི་སྔོན་ལ་དྲངས་ཡོང་ག་ལ་དེའི་སྐབས་ནས་ཀྱི་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པར་ཐལ་ཟེར་གཏོང་གི་ཡོད་རེད་བ། ད་ཕ་ཅི་ཅི་བྱས་པ་མ་རེད་ཟེར་གྱི་ཡོད་རེད་བ། དེ་ག་ཡོད་ཟེར་ན། རགས་པ་ལྟ་ལས་བྱུང་བའི་སེམས་བསྐྱེད་ལ་བཤད་པ་རེད། སེམས་བསྐྱེད་ནས་རིང་པོ་མ་ལོན་པ་ཟེར་གྱི་འདུག་བ། བྱས་ཙང་ལས་དང་པོ་བ་ཟེར་གྱི་འདུག་བ། ལས་དང་པོ་བ་ཟེར་རེད་ག་ལ་ཚོགས་ལམ་པ་རང་ལ་བཤད་ནས། ཚོགས་ལམ་པའི་རྒྱུད་ཀྱི་སེམས་བསྐྱེད་ལ་བཤད་དགོས་རེད་མ་གཏོགས་འགྲིག་གི་མི་འདུག་གསུངས་པ་རེད་བ། དེ་ལ་ཡིན་ད་རྟགས་རེད་སྔོན་ལ། དེ་སྐྱོན་ཡོད་པ་མ་རེད། ད་ནི་སེམས་བསྐྱེད་ལ་བརྟེན་ནས་རེད་ཟེར་ཏེ་དངོས་གནས་ཟེར་བ་ང་ཚོ་གཏོང་ང་ལ་ལྟ་རེད་བ། ད་ད་ལན་རིགས་པ་ག་བ་ཞིག་བཏང་བ་རེད་ཟེར་ན། དེ་འདྲའི་སེམས་བསྐྱེད་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པར་ཐལ་ཟེར་གཏོང་གི་ཡོད། ད་བྱས་པར་ཐལ། ས་བཅུ་པའི་མདོ། ས་བཅུ་པའི་མདོ་དེའི་སྐབས་ནས་དེ་ནི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་གང་ཞིག་མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་ཟེར་མཁན་འདུག་དེ་རྐྱེན་ལ་བཀོད་དཀའ་འདུག་ད་བཀོད་ནས་ཕུན་སུམ་བཀོད་ཡོང་ག་ལ། དེ་དེ་བསྒྲུབ་བྱ་སྒྲུབ་བྱེད་དུ་བཀོད་པའི་རྟགས་ལ་མི་འདྲ་སྟེ་ད་ཤོད་དང་། ལུགས་ལ་བཀོད་ནས་དེ་འགྲིག་གི་མ་རེད་ཟེར་ཀྱང་མི་འགྲིག་པ་ཡིན་པ་ད། དེ་འདྲ་ཡིན་མདོ་སྔ་མ་གསུངས་ཡིན་ད་ཁྱོད་རྣམ་པ་ཡིན་ས་རང་འགྲེལ་གཞུང་ནས་དྲངས་ཡས་མདོ་ད་བྱམས་སྙིང་རྣམ་པར་ཐར་པའི་མདོ་ཕྱི་མ་དེ་བྱས། ཁྱོད་རྣམ་པ་གོ་མདོ་སྔ་མ་གཉིས་སྐབས་ནས་བསྟན་པའི་སེམས་བསྐྱེད་དེ་ཁྱེད་རང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་དགོས་རེད་ཟེར་གྱི་འདུག་ད་མང་དུ་ཟེར་གྱི་རེད་བ། བྱས་པ་ཡིན་པར་ཐལ། ས་བཅུ་པའི་མདོ་དེའི་སྐབས་ནས་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་གང་ཞིག་མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་རོ་ཟེར། རྟགས་དེ་བཀོད་ནས་དེ་ནི་རྗེ་རིན་པོ་ཆེའི་རྟགས་དེ་བཀོད་དགོས་ལ་དེ་བཀོད་ཀྱི་མེད། དང་པོ་དེ་བཀོད། གཉིས་པ་དེ་ཡོད་ཤོག་ཅིག་ཟེར་སྲིད་ར་བ་འགྲོ། གཉིས་པ་དེ་རྟགས་ཆོས་རེད་པ་ལ། དེ་ཚོ་འདྲ་གི་མ་རེད། དང་མ་དང་གཉིས་པོ་འདྲ་མ་མི་འདྲ། ཁྱེད་རང་ཚོ་ཡིན་ན་གནད་དོན་ཧ་གོ་མི་ཐུབ་པ། ཧ་མོ་བ་དེ་ག་རེ་རེད་ཟེར་ན། གཞུང་མ་དེ་ལ་ད་ཏན་ཏན་ཞིག་ཡོད། མཇུག་ལ་དེ་བཀོད་རྒྱུ་ཡོད་དེ་བཀོད་རྒྱུ་མེད་ཟེར་ས་ཡོད་མ་རེད། གཞུང་གོ་ཨ་མ་ལ་བཞག་ནས་ཡིན་ནམ་རྩོད་དགོས་རེད་མ་གཏོགས་ད་ག་ཚོད་ཁོ་གནོད་པ་ཚོ་ལ་ཁོ་སྡུག་སྡུག་བྱེད་རྒྱུ་མེད། ཉོར་ཉོར་ཐེབས་རྒྱུ་ཡིན་ཟེར་གི་མེད་ཟེར་ན་ཨ་ནི་རྩོད་པ་ཡོད་མ་རེད། དེ་འགྲིག་མ་རེད། དེ་ཁོ་ཁོ་རང་མ་ཚ་ལ་བཞག་དེའི་སྟེང་ནས་དེ་ནི་ཏག་ཏག་རྒྱུ་མཚན་ཐུབ་ཚོད་དེ་ནི་བསགས་ནས་འགྲོ་བ་རེད། དེ་ནི་རྗེ་རིན་པོ་ཆེ་གཞུང་གི་སྤུས་དག་ཆགས་རེད་བ། ཁོ་ལ་བཟོ་བཅོས་རེ་ནས་ཀྱང་ཧ་ཅིག་བཟོས་བྱས་ན་ཁུ་ཤིའི་དེ་ནི་ཏག་ཏག་གང་ཡོད་མ་རེད། འདྲ་གི་མ་རེད། རྟགས་མ་དང་གཉིས་པོ། རྟགས་མ་སྐབས་སུ་འགྲེལ་བཤད་སྐྱོན་པའི་རྟགས་སྲོལ་སྔ་ཕྱི་གཉིས་ཀ་གང་ལ་ཡང་ཁས་ལེན་ཡོད་མ་རེད། དོན་གཅིག་པ་ཡིན་པ་ཁས་བླངས། འོག་མའི་སྐབས་སུ་ས་བཅུ་ཡི་སྐབས་ནས་བསྟན་པའི་སེམས་བསྐྱེད་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་དེ་ཁོ་རང་ཁས་ལེན་རེད། ཁས་ལེན་ཡིན་ཙང་དེ་ཁྱེད་རང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་གང་ཞིག་འོ་ཅེ་དང་དེ་ཅེ་མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་ཙམ་མ་དོན་གཅིག་རེད་ཟེར། དེ་རིགས་པ་དེ་ལ་གང་དགོས་ཀྱི་རེད། ཕྱི་མ་དེ་ས་བཅུ་པའི་སྐབས་ནས་བསྟན་པའི་ཁྱོད་རང་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་ཀྱི་འདུག་བ། དེ་བྱས་པ་གང་ཞིག་འོ་དེ་སྔ་མ་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པ་དང་ས་བཅུ་པའི་མདོ་དེའི་སྐབས་ནས་བསྟན་པའི་དེ་བྱས་པ་ནི་གང་ཞིག་དེ་གཉིས་པོ་དེ་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པའི་ཕྱིར་རོ་ཟེར་བཏང་ཡོང་བ་ལ་རིགས་པ་དེ་ལ་བཀོད་ཡས་གང་དགོས་ཀྱི་དེ་ལྟར་ཏག་ཏག་རེད་བ། དེ་ཁོ་རང་དེ་ཁོ་རིགས་པ་ཁོ་རང་ཏག་ཏག་ཐོན་པ་རེད་བ། ཧ་ཅང་མི་གཅིག་ཁས་ལེན་ཡོད་རེད་བ། འདི་ད་དེ་ཁྱོད་རང་དུ་ཁས་བླངས་སོང་བ་ཟེར། དེ་ཁས་བླངས་ཡོང་ག་ལ་མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་བ་རེད་མ་གཏོགས་དོན་གཅིག་པ་གཅིག་རྐྱང་རེད་བ་ཟེར་བཏང་ཡོང་ག་ལ་ཨ་ནི་བསྒྲུབ་བྱ་བསྒྲུབ་བྱ་ལ་འགྲོ་བ་མ་རེད། ཁོ་རང་གི་ཁོ་ཁས་བླངས་ད་ཡོང་ཡང་ལ་བསྒྲུབ་བྱ་བསྒྲུབ་བྱར་འགྲོ་རེད། འགྲོ་བ་རེད། ག་རེ་ཟེར་ན། བྱམས་སྙིང་རྣམ་པར་ཐར་པའི་མདོ་སྔ་མའི་སྐབས་ནས་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱས་པར་ཐལ། དེ་ཡི་རགས་པ་ལྟ་ལས་བྱུང་བའི་སེམས་བསྐྱེད་ལ་མི་བྱེད་པར་ཐལ། དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པའི་ཕྱིར་ཏེ། ད་བྱེད་པ་དེ་ཅི་སྟེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། མདོ་ཕྱི་མའི་སྐབས་ནས་བསྟན་པའི་སེམས་བསྐྱེད་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་གང་ཞིག་མདོ་གཉིས་པོ་དེ་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པས་ཟེར། རྟགས་མ་འདི་རེད་བ། རྟགས་སྔ་ཕྱི་གང་ཡང་ཁས་བླངས་ཡོད་མ་རེད་བ། གཉིས། ལམ་སང་དམ་པའི་མདོ་ཕྱི་མའི་སྐབས་ནས་བསྟན་པའི་སེམས་བསྐྱེད་ལམ་སང་དེ་སེམས་བསྐྱེད་ལ་བྱེད་པ་རྟགས་མ་འདི་ཟེར་ཡོད་བ། ཨེ་ནི་ད་ག་རང་གྲུབ་དགོས་རེད་བ། ད་གཞུང་ཨེ་འདི་དེ་ལ་རྟགས་དང་པོ་ཁས་ལེན་སྟངས་ལ་ཡོད་ཡིན་ཙང་རྟགས་དང་པོ་དེ་རྒྱབ་རིབ་ལ་རིགས་པ་དེ་ལ་ཐོན་ཡས་ཡོད་མ་རེད། དེ་རྟགས་དང་འོ་ཐུག་རེ་རེ་མ་རེད། རྗེ་རིན་པོ་ཆེ་གཞུང་དགོངས་པ་ཁྱོད་གནས་ཚུལ་ཐད་ནས་འགྲིག་པ་འདུག་ཟེར་ཏེ་བཀོད་ཀྱི་མེད་དེ་འདུག་ཟེར་གྱིས་ཤིག་ཟེར་དགའ་བ་འགྲིག་རེད། འོ་དེ་དབུ་མ་བསམ་གཞིག་གཉིས་ཆ་དེ་དཀའ་གནད་གཅིག་རེད། གནས་ཚུལ་ཁྱད་པར་ཡོད་དེ་ལ་རེད་བ། དེའི་གནས་ཚུལ་ལ་རྗེ་བཙུན་གྱི་བར་འོན་ཏ་ཐུགས་སུ་བཀོད་གནང་ཡོད་རེད་བ། འདི་རིགས་པ་གཉིས་ཆ་ད་ག་རང་འདིའི་གཞུང་གཉིས་པོ་གཅིག་བཏང་ནས། རྗེ་རིན་པོ་ཆེའི་གསུང་དུ་ཐུགས་སུ་རང་བཀོད་ཡོད་རེད་བ། བཀོད་དེ་ལ་ཧོབ་ཏེ་བལྟས་ཡོད་གང་ལ་ད་གཞུང་སྔ་མ་བ་དེ་གཅིག་པའི་གཅིག་རྐྱང་ལ་འགྲོ་གི་བསྡད་ཡོད་འདྲ་གི་མ་རེད། དེ་སྔ་མ་དང་གཉིས་མ་རིགས་པ་གཏོང་སྟངས་ཁ་ཁ་རེད་བ། དེ་ད་རང་བྱིས་པ་ཚོ་གནས་ཚུལ་འདྲི་འགྲོ་ད། དེའི་ཁ་ཐུག་ལ་ཐུགས་གཟིགས་རྒྱུ་བྱེད། ཁྱེད་རང་ཚོ་མདོ་སྔ་ཕྱི་གཉིས་འགྲིག་གི་རེད་བ། དབུ་མ་ས་པ་ཚོ་ཡང་དེ་ཚོ་གནད་ཁ་ཨེ་འདྲ་གོ་སྒྲོམ་རེ་སོང་ར་ཡང་གོ་ཧ་གོ་མོ། མདོ་སྔ་ཕྱི་གཉིས་སྔ་ཕྱི་གཉིས་ཟེར་ཡས་སྔ་མ་དེ་ཕྱི་མ་དེ། ལྷག་བསམ་དག་པའི་སེམས་བསྐྱེད་ཁ་སོ་དེ། བྱམས་མའི་རྣམ་པར་ཐར་པའི་མདོ་ཚན་ཕྱི་མ་ཡི་འདུག་བ་འདྲ། ཁ་འདི་ནི་ཕྲུ་གུ་ལ་སྦྱར་ནས་བཤད་ཡས་ཅིག་འོ་དེ་འདྲ་བའི་དེ་མདོ། བྱམས་མའི་རྣམ་པར་ཐར་པའི་མདོ་ཁོ་རང་དྲངས་པའི་སྤྱི་དང་བྱས་ན་སྔ་ཕྱི་གཉིས་པོ་ཕྱི་མ་རེད་བ། ད་ལན་ཡིན་ད་དེ་མདོ་སྔ་མ་ལ་ཞོག་གོ། ད་རང་འགྲེལ་སྐབས་སུ་དཔལ་ལྡན་ཟླ་བ་གྲགས་པས་དྲངས་ཡོང་དོ་ལ་བྱམས་མའི་རྣམ་པར་ཐར་པའི་མདོ་ཕྱི་མ་དེ་སྔོན་ལ་དྲངས་ཡོད་རེད། ལུང་། ས་བཅུ་པའི་མདོ་དེ་མཇུག་ལ་ཡོད་རེད། ཡོང་ཡིན་དེ་མཇུག་ལ་ཡོང་ཡིན་དེ་དེ་ཁ་ས་བདུན་པའི་ས་བདུན་པ་ནི་རིགས་སྟོབས་ཀྱི་བློ་སྟོབས་ཀྱིས་ཟིལ་གྱིས་གནོན་པའི་ཁུངས་ལ་དྲངས་པ་རེད་བ། ཁྱེད་ཚང་ཁོ་གྲ་རིམ་ཡོང་སྟངས་འདིར་མཇུག་ལ་ཡོད་རེད། ཡོད་ཡིན་ཙང་དེ་ནས་ད་འདི་རུ་མདོ་སྔ་ཕྱི་གཉིས་གསུང་ཡིན་དེ། རྒྱུ་མཚན་འོ་ཐུགས་སུ་མདོ་ཕྱི་མ་དེ་ས་བཅུ་པའི་མདོ་དེ་བཞག་མདོ་སྔ་མ་དེ་བྱམས་ཀྱི་རྣམ་པར་ཐར་པའི་མདོ་ཕྱི་མ་དེ་བཞག་དེ་ལ་མདོ་སྔ་མ་ཟེར་དགོས་པ་རྒྱུ་མཚན་དེ་ཧ་ཡི། རིགས་པ་ཡོང་སྟངས་གོ་ཁ་རང་འགྲེལ་སྐབས་སུ་དང་པོ་ལ་དྲངས་ཡོད་རེད། ཁུལ་བྱས་དེ་ནི་མདོ་སྔ་མ་ཟེར་རྒྱུ་མཚན་འོ་དེ་བྱས། ད་རྟགས་མ་ཡིས་བྱམས་མའི་རྣམ་པར་ཐར་པའི་མདོ་སྔ་ཕྱི་གཉིས་ལ་སྦྱར་ན་བསྒྲུབ་བྱ་སྒྲུབ་བྱེད་དུ་འགྲོ་གི་ད་རྟགས་བཀོད་པ་དེ་དེ་ནི་རེད་བ། སྐྱ་གཉིས་ཁ་དོགས་པ་ཆོད་ཡ་མེད་མཁན་ཞིག་རྟགས་བཀོད་པ་རེད་བ། བྱས་ཙང་སྐྱ་གཉིས་འགྲོ་དགོས་རེད་མ་གཏོགས་གང་ལྟར་ཁུལ་བྱས། མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་བ་ཙམ་མ་གཏོགས་དོན་གཅིག་ཉིད་གཅིག་གི་དོགས་པ་ཙམ་ཡང་གཅིག་པོ་ལ་ཡོད་པ་མ་རེད། དེ་ཐོག་གཅིག་པ་གཅིག་རྐྱང་ལ་ཁས་ལེན་གྱི་རེད། ཕྱོགས་གཅིག་ནས་གཉིས་ནི་རིགས་པ་དེ་འདྲའི་བཀོད་སོང་ན་བསྒྲུབ་བྱ་བ་སྒྲུབ་བྱེད་ལ་ཕར་བཀོད་ནས་དེ་བས་ཀྱང་ཡིན་ད་དེ་སྒྲུབ་བྱེད་རེད་མ་བསྒྲུབ་བྱ་རེད་མ་གཏོགས་ཕན་ཡོན་ཡོད་པ་མ་རེད། དེ་བཀོད་སྟངས་ཐུགས་སུ་བཀོད་ན་འགྲིག་གི་མ་རེད། འགྲེལ་བཤད་སྒམ་པོ་ལ་བསྒྲུབ་བྱ་རེད་མ་གཏོགས་སྒྲུབ་བྱེད་མ་རེད་ཟེར་ཏེ། བྱམས་པའི་རྣམ་པར་ཐར་པའི་མདོ། ཕྱི་མ་དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་གང་ཞིག་ཟེར་ན་རྟགས་དང་པོ་བ་མ་གྲུབ་པའི་མི་རེད། རེད་བ། དེ་ཞེས་སྒམ་པོ་ལ་སྒྲུབ་བྱེད་སྒྲུབ་བྱ་རེད་བ། དེ་བསྒྲུབ་བྱ་ལ་སླེབས་སོང་ང་། མདོ་སྔ་ཕྱི་གཉིས་པོ་དེ་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པའི་ཅིག་ཟེར་ན་ཡང་། ཨེ་ནི་དང་པོ་བ་རང་ཁས་མ་བླངས་ང་ལ། ཨ་ནི་མདོ་སྔ་ཕྱི་གཉིས་དཔེ་སོ་སོ་ཙམ་མ་དོན་གཅིག་པའི་ཟེར་ནུས་པ་ཡོད་མ་རྟགས་བ་ལ་རྟགས་ཕྱི་མ་ལ་ནུས་པ་ཡོད་མ་རེད། མེད་པ་དེ་གང་ཟེར་ན། བྱམས་མའི་རྣམ་པར་ཐར་པའི་མདོ་ཕྱི་མའི་སྐབས་ནས་བསྟན་པའི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་ཁས་མ་བླངས་ནས་བཞུགས་དུས། དེ་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་གང་ཞིག་མདོ་སྡེ་སྔ་ཕྱི་གཉིས་པོ་ནི་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་པའི་ཟེར་ན། རྟགས་བཀོད་དེ་གང་ལ་ནུས་པ་ཁྱོན་མི་འདུག་བ། མེད་པ་དེ་གང་ཟེར། རྟགས་དང་པོ་ཁས་ལེན་ཁྱོན་ག་མེད་པ་ལ་དེ་དེ་ལ་བྱེད་པ་གང་ཞིག་ཨེ་ན་ཁོ་རང་ཁོ་རང་གྲུབ་དགོས་ཤིང་། ད་གཞུང་ནི་དེ་ཁོ་རང་གི་ཁས་ལེན་ལ་ས་བཅུ་པའི་མདོ་ཡི་སེམས་བསྐྱེད་དེ་ཟིལ་གྱིས་གནོན་བྱེད་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་ལ་བྱེད་པ་དེ་ཁོ་རང་ཁས་ལེན་རེད། ཁས་ལེན་ཡིན་ད། འོ་དེ་ཁྱེད་རང་དེ་ལ་བྱེད་པ་གང་ཞིག་དེ་གཉིས་པོ་དེ་དེ་ནས་མདོ་སྡེ་སྔ་ཕྱི་གཉིས་པོ་དཔེ་སོ་སོ་ཙམ་མ་གཏོགས་དོན་གཅིག་གི་ཕྱིར་ཟེར་རིགས་པ་དེ་ལ་བཀོད་ཡང་ཡོད་མ་དེ་ཁོ་ཏག་ཏག་འགྲོ་རེད་བ། དང་པོ་དེ་ཁས་ལེན་ཡོད་ཡིན་ད་དེ་ཚོ་གཉིས་ནི་གཅིག་པ་རེད་ཟེར་ཕུག་ཡོང་ན་དེ་རིགས་པ་དེ་ལ་བཀོད་ཡང་ཡོད་མ་རེད། དེ་ཁུལ་གྱི་ནུས་པ་ཁག་ཁག་བསྒྲུབ་བྱ་སྒྲུབ་བྱེད་རེད་ཟེར་གྱི་དེ་འདྲ་གི་མ་རེད། རྟགས་མ་དེ་གཉིས་པོ་ཁག་ཁག་རེད། འོ་དེའི་ཙམ་ལ་ད་ལན་དུ་བཟོ་བྱེད་རྒྱབ་ནས་འགྲོ་རྒྱུ་བྱས་རེད་བ། ད་དེ་ནི་ནོར་གསུངས་འདུག་བ། རེད་བ། གཉིས་མདའ་ལས་བྱུང་བའི་སེམས་བསྐྱེད་ལ་ཆེ་མོད་ཀྱང་ལས་དང་པོར་སེམས་བསྐྱེད་པ། ད་ནི་ལུང་སྔ་ཕྱི་ནི་དཔེ་སོ་སོ། ཙམ་མ་གཏོགས་དོན་གཅིག་པའི་ཕྱིར་དང་། འདིའི་རིགས་པའི་འགྲོ་སྟངས་ལ་ཐུགས་གསོ་བྱེད་རྒྱུ་ཆེ། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་། མདོ་དེ་ཡི་དོན་བསྡུས་པར་སྣང་བའི་ཕྱིར་ཟེར་འདུག་བ། འོ་དེའི་རྒྱུ་མཚན་ག་རེ་གསུངས་འདུག་རྩ་བའི་ཚིག་རྐང་གསུམ་པོ། རྫོགས་པའི་བྱང་ཆུབ་སེམས་དཔའ་ལ་ནི། དང་པོ་ལ་ནི་ཀྱང་ཐུབ་དབང་གསུང་གི་དག་བྱེད་རང་དོན་ཟེར། བསོད་ནམས་དག་གི་དབང་གིས་ཐམས་ཅད་རྣམ་པར། ཁ་སང་། འདི་དེ་རེད་བ། རྩ་བའི་ཚིག་རྐང་། དེ་རྩ་བའི་ཚིག་རྐང་གསུམ་པོ་ཐག་རེད་བ། འགྲོ་བའི་བྱང་ཆུབ་བསམ་གཏན་དང་པོ་ལ་ཉེས་བྱས་ཐུབ་དབང་ཀུན་གྱི་རང་རྒྱལ་དེ་དག་བརྒྱན་པའི་བསོད་ནམས་དག་གིས་རྣམ་པར་འཕེལ། འོ་དེ་རེད་བ་ད། འོ་དེ་ལྟ་བུའི་རེད་བ། རྩ་བའི་ཚིག་རྐང་གསུམ་གྱི་དོན་ཡང་མདོ་དེ་ཡིས་གསུང་གི་འདུག་མདོ་དེ་ཡིས་ཞེས་པའི་མདོ་དེ་ག་རེ་བཞག་ཟིལ་གྱིས་གནོན་གྱི་སེམས་བསྐྱེད་དེ་བདག་ལས་བྱུང་བའི་སེམས་བསྐྱེད་ལ་བྱེད་དགོས་རེད་ཟེར་ཁོ་རང་ཁས་ལེན་ཡིན་ཙང་། དེ་ཁྱེད་རང་འགྲིག་གི་མ་རེད་ཟེར། ད་ཡིན་ན་མ་རིགས་པ་མང་པོའི་སྟེང་ནས་བཀག་གནང་ཡོད་རེད། ཇི་ཡི་ཅི་ཡིན་ད་ག་རེ་ཟེར་ན། འགྲོ་བའི་བྱང་ཆུབ་བསམ་གཏན་ལ་ནི་ཀྱང་ཟེར་ཡས་འདིའི་སྐད་ཆ་དེ། ཚིག་རྐང་གསུམ་པོ་འདིས་ག་རེ་ཟེར་ན་སྐད་ཆ་དེ་ཡང་ཁོ་རང་ཁས་ལེན་གྱི་ཡོད་རེད། ཡང་ནང་འགལ་ད་རེད་བ། རེད་བ། འགྲོ་བའི་བྱང་ཆུབ་བསམ་གཏན་དང་པོ་ལ་ནི་ཀྱང་ཐུབ་དབང་གསུང་གི་དང་བཅས་རང་སར་རྒྱལ་བསོད་ནམས་དག་གི་དབང་གིས་ཕམ་བྱས་རྣམ་པར་འཕེལ་ཟེར་དེ་ཁས་ལེན་གྱི་ཡོད་རེད། ཁས་བླངས་ཡིན་ཙང་ཁྱེད་རང་དེ་འདྲའི་ཚིག་རྐང་གསུམ་པོ་དེས་བྱམས་པའི་རྣམ་པར་ཐར་པའི་མདོ་དེའི་དོན་བསྡུས་ནས་བཤད་པ་རེད། བཤད་པ་ཡིན་ཙང་ཁྱེད་རང་ཡིན་ཙང་ཚིག་རྐང་གསུམ་པོ་དེ་ས་དང་པོའི་ཡོན་ཏན་ལ་བཤད་ཀྱི་འདུག་བ། དེ་བཤད་པ་ཡིན་ཙང་དེ་འདྲའི་ཚིག་རྐང་གསུམ་པོ་དེས་བྱམས་པའི་རྣམ་པར་ཐར་པའི་མདོ་དེའི་དོན་བསྡུས་ནས་བཤད་ཀྱི་ཡོད་རེད། བསྡུས་ནས་བཤད་པ་ཡིན་ཙང་བྱམས་པའི་རྣམ་པར་ཐར་པའི་མདོ་དེའི་ཟིལ་གྱིས་གནོན་གྱི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་རང་ལ་བྱེད་དགོས་རེད། ག་རེ་ཟེར་ན་ཚིག་རྐང་གསུམ་པོ་དེ་ཁྱོད་རང་ས་དང་པོའི་ཡོན་ཏན་ལ་བཤད་ཀྱི་འདུག་བྱས་ཙང་དེའི་ཡོན་ཏན་དོན་དག་བསྡུས་ནས་བཤད་ཀྱི་འདུག་ཟེར་གི་ལ་རིགས་པ་ཏག་ཏག་ཧ་རུ་སླེབས་ཚར་བ། དེ་མིན་ས་བཅུ་ཡི་མདོ་དེ་རུ་ཡོང་ཁག་ཅན་ཕན་གནོད་ཡོད་མ་རེད་ལ། ས་བཅུ་ཡི་མདོ་ཁོ་རང་གི་ཡང་ནི་གལ་ཡིན་ལ་ཤེས་བྱ་ལྟ་བུའི་མདོ་རེད་ཟེར་གྱི་ཡོད་དེ། ཚིག་རྐང་གསུམ་པོ་དེ་ཤེས་བྱ་ལྟ་བུའི་མདོ་ལ་ས་བཅུ་ཡི་མདོ་བཞག་ཟེར། ས་བཅུ་ཡི་མདོ་ཡི་ཟིལ་གྱིས་གནོན་གྱི་སེམས་བསྐྱེད་དང་ལྷག་བསམ་དག་པའི་སེམས་བསྐྱེད་རང་རེད་ཟེར་གྱི་ཡོད་རེད། བྱམས་པའི་རྣམ་པར་ཐར་པའི་མདོ་དེ་ཚོ་མ་རེད། ག་ཡི་ཟེར་ན་ཚིག་གོ་ལ་ལས་དང་པོ་བ་ཟེར་དང་། སེམས་བསྐྱེད་ནི་རིང་པོ་མ་ལོན་པ་ཟེར་གྱི་འདུག་བ། བྱས་ཙང་ཁོ་རགས་པ་བདག་ལས་བྱུང་བའི་སེམས་བསྐྱེད་ཁོ་རང་ལ་བཤད་ན་མ་གཏོགས་ཡ་ཡི་ས་དང་པོའི་སེམས་བསྐྱེད་ལ་ལས་གང་ཟག་དེ་ལ་ལས་དང་པོ་བ་ཟེར་གྱི་དེ་ཡང་འགྲིག་གི་མ་འདུག་སེམས་བསྐྱེད་ནི་རིང་པོ་མ་ལོན་པ་ཟེར་གྱི་དེ་ཡང་འགྲིག་གི་མ་རེད།